ཚོད་7པ་ཟིན་སོང་། ཆུ་ཚོད་7པ་ཡ་ཞོགས་པ་ཆུ་ཚོད་7པ་ཟིན་སོང་། བྱེད་འདོད་འགྲོ་ར་བྱེད་འདོད་འགྲོ་ཡིན། བྱེད་འདོད་ཅོག་ཁང་ལ་བྱེད་འོ། མ་རིག་པ་སྲེད་པ་མེད། རྒ་ཤི་སྲིད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན། ཚང་མར་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨ་ནི་ད་ནམ་རྒྱུན་ན་ད་ང་གཟའ་ལྷག་པ་ལ་སྒོར་གཞས་འགྲོ་ད་ཨ་ནི་གླུ་ཁུག་ད་ཨ་ནི་དེ་རིང་ང་གཟའ་ལྷག་པ་དེ་ཨ་ནི་ང་དེ་སྒོར་གཞས་འགྲོ་ད་འགྲོ་ཁ་ཁུ་སུ་བ་མེད་ད་ཁ་ལུ་བ་ལ་ན་ང་ད་ཁ་ལ་ང་དེ་རིང་ང་འཛིན་གྲྭ་ལ་ཁ་ཁ་བྱེད་དུ་འོ་འདུག་བ་ཡིན་ད། ག་ལ་ན། ཨ་ནི་དེ་རིང་ང་ད་ང་ཅིག་ད་ཧ་ལ་ད་མཐོ་སློབ་པ་ཅིག་མི་ཚེ་ཅིག་ད་འཛིན་གྲྭ་ཚང་མ་དེ་ཆགས་དེ་ཤག་ད་ཕལ་ཆེར་ཕལ་ཆེར་ད་ངའི་མི་ཚེ་ཅིག་འཛིན་གྲྭ་ཚང་མ་དུ་ཡིན་སྲིད་ར། ད་ཁག་པོ་ཆགས་མ་ར། འོ་ཅི་ནི་ཨ་ནི་ད་ང་དེ་རིང་འོ་འདི་འདུག་བསམ་ཞོགས་པ་ཞེ་འདོད་ཡོད་ཡོད་ད་ཚང་མ་ངས་ཏིས་ཏིས་བྱས་ར། ཨ་ནི་ད་ང་ཞོགས་པ་ཁ་ལག་ཟ་དུས་ཞོགས་པ་ཁ་ལག་ཟ་ང་ཚོ་ག་རེ་ཟ་ན་བག་ལེབ་ཨ་ནི། དེ་ལ་དེ་གཞུང་བག་ལེབ་ཨ་ནི་ཅ་ན་ཨ་ནི་ཇ་བུ་ཇ་རེད་ཤག་གཟའ་ལྷག་པ་ད་གཟའ་ལྷག་པ་ལ་ཨ་ནི་ཇ་གཉིས་ཀ་བུ་ཇ་རེད། གཞན་པ་ནམ་རྒྱུན་ན་མངར་མོ་ཅིག་དང་བུ་ཇ་ཅིག་ཡོད་རེད། ཨ་ལགས་སོ། ཨ་ནི་ངས་སྟོན་གྱི་སྟོན་གྱི་ཞུ་གོ། དེ་ནི་ངས་ཅིག་ཇ་ཅིག་ཕོར་པ་རེད། ད་དུང་གཟུགས་པོ་བཀྲུས་ཚང་མ་བྱས་མ་ཡ། གདོང་ལ་གཙང་མ་བཟོས་ཡ། གཟུགས་པོ་འདི་བཀྲུས་ཉལ་ཁང་འདི་ང་རང་གི་ཉལ་ཁང་གཙང་མ་བཟོས་ཚང་མ་བྱས་ནས། ད་ཕྱུ་པ་གྱོན་འགྲོ་བསམ་ས་ད་འདི་ཕྱུ་པ་ཞིག་ད་དེ་ཁོ་ན་ཅིག་ད་འོ་ན་ང་ཚོ་ག་རེ་མཐོ་སློབ་པ་ཅིག་སྒྲིག་ཆས་རེད་ཡ། འདི་ང་ཚོ་མཐོ་སློབ་དང་འབྲེལ་བ་ཡོད་པའི་མཛད་སྒོ་འདུག་ད་འདི་ཡོད་ན་གང་འོ་གཞན་པ་གང་འོ་མ་རེད། ཨ་ནི་འོ་ཅིག་ད་དེ་རིང་ང་ཡང་ག་རེ་ད་སྦྱིན་བདག་ཐ་མ་ར་ཨ་ནི་ང་ལ་འདི་འདི་གྱོན་འགྲོ་བསམ་སོང་། ཨ་ཡ་ཡ་ཕྱུ་པ་འདི་གྱོན་གྱི་ད་ཕྱུ་པ་ལ། ཨོ་མ་ང་རྒྱགས་པ་རུ་བྱེད་ས་རེད། ཁོང་ཚོ་འདི་ན་འདི་ང་ཚོ་ཨེ་འདྲ་ཞིག་ལུག་ལུག་རེད་ཤག་འདི་སྐམ་པ་ཆགས་ས་ར་ང་ཨོ་མ་རུ་འདི་ང་ཚོ་ག་དུས་བཟོས་ཡོད་ལབ་ན་ཡ། ཟླ་བ་དྲུག་པ་བཟོས་ཡོད་རེད། ཟླ་བ་དྲུག་ལབ་ན་ཨ་ནི་2019ལ་འདི་ཕྱུ་པ་བཟོས། ཁོང་ཚོ་འདི་2019ལ་ད་ནང་དེ་འོ་རེད་ཡ། འདི་ད་འདི་ཞིག་རྒྱག་དགོས་ས་ར། ཨ་ནི་རེད་ཤག་དེ་ར། ཨོ་ལོ་དེ་ད། ཕྱུ་པ་དེ་ག་ར། འོ་ཇུ་ད་འདི་མ་རེད། འོ་ཇུ་དེ་སྔོ་དཀར་འགྲོ་ཤོར་ཏོ་འདི་ང་ལ་ཉན་མ་ས་ཡ། འོ་ཇུ་དེ་ཨ་ང་ཕྱུ་པ་འོ་ཇུ་དེ་གྱོན་ཤེས་ཡིན། ཨ་ནི་དེ་ཨ་ནི་དེ་དེ་གྱོན་མ་ས། ཨ་ནི་དེ་དེ་ཁྱེད་ཡིན་ཟེར་དྲན་ཡིན། ཨ་ནི་འཛིན་གྲྭ་ལ་སླེབས་ར། ཨ་ནི་འཛིན་གྲྭ་ལ་མཇལ་ཡོང་ཚང་མ་ལོ། ཨ་འཛིན་གྲྭ་ལ་འགྲོ་འདོད་ཡ། ཆེ་འདི། ཆེ་འདི། ཚོ་ཨ་འདི། དེ་རིང་འཛིན་གྲྭ་ཐ་མ་ར་ཚོ་ཨ་འདི། འོ་ང་ཚོ་བུ་མོ་གི་སྒྲིག་ཆས་འདི་རེད་ས། བུ་གི་སྒྲིག་ཆས་འདི་རེད། བུ་ཚོ་འོན་ཇུ་འདི་དང་། ཕྱུ་པ་ཚོན་ཁྲ་འདི་ར། ང་ཚོ་གི་འོན་ཇུ་ཚོན་ཁྲ་འདི་རེད་ར། ཨ་འདི་རེད། ཚོན་དངོས་གནས་ལེན་པ་ཚོ་ཨ་འདི། ཡག་པོ་ཟིན་ཅི་འདི་ཡག་པོ་ཟིན་ན་མ་ཚོན་ཚོ་སྐྱིད་པོ་འདུག་ད། ལོ་ལོ་ངོ་ཐིན་ཐིན་འདུག་ད་རང་རེད་ད་རང་། གཞན་པ་ཚོ་དམིགས་བསལ་རུ་མེད་ད། ཨམ་ཆི་ཆག་ལོ་ར་ཚོ་ཨ་འདི་དང་འོ་འདི་གི། ཨམ་ཆི་ཆག་རྒྱུ་རང་རེད། ད་ལ་མི་ཆག་ལོ་ཡོད་ར་ནི་ད་འོ་འདི་ཚོ་ཨ་འདི། ད་ཉམས་སུ་འགྲོ་ཚང་མ་ཤོར་ར་ཚོ་ཨ་འདི། ཅིག་ཨམ་ཆི་ཆག་ཡ་ཅིག་གྲ་སྒྲིག་འགྲོ་དེ་ག་རེ་ག་རེ། གྲ་སྒྲིག་ག་རེ་ཙི་ཙི་སེམས་པ་བཟང་པོ་དེ་བྱེད་ཀྱི་རེད་མ་རེད། ཨམ་ཆི་ཡིན་ཆ་ནས། ཙི་བོ་སེམས་པ་བཟང་པོ་ཀུན་ལེགས་པོ་ཡིན་ན་ནི་ལག་ནས་འགྲོ་ཐུབ། ར། ཕྱིར་ལོག་ཞུ་ལ་སོ་ད་འོང་འགྲོ་རེད། འཛིན་གྲྭ་ལས་ར་དེ་ནས་ངེད་ཅེས་འཛིན་གྲྭ་འདི་རེད། ང་འཛིན་གྲྭ་འདི་རེད་ཡ། ཨ་ནི། ང་ཅི་དེ་ས་ཕ་ཕ་དེ་ཟུར་ཟུར་དེ་རང་ཚོ་རྒན་ཡག་པོ་རེད། ཐུབ་བསྟན། ཐུབ་བསྟན་ལགས། ཞོགས་པ་བདེ་ལེགས། འཛིན་གྲྭ་ཐ་མ་ར་ཚོགས་ཧ་འདི། འཛིན་གྲྭ་ཐ་མ་ར་ཚོགས་ཧ་འདི་ད། ཚོགས་རང་ཚར་འདི། ཚོགས་བཏང་སྙོམས་ནས་ཤི་ལེགས་ད་གོ་ཚོགས་ཞེ་དྲག་སུ་མི་འདུག་ལེགས་ཏེ། སྒྲོལ་མ་ལགས། ད་མཐོ་སློབ་ཀྱི་མཐོ་སློབ་མི་ཚེ་གི་འཛིན་གྲྭ་ཐ་མ་ར་ཚོགས་ཧ་འདི། ཚོགས་ཧ་མ་སོང་། ཚོགས་ཧ་མ་སེ། ཚོགས་རུ་མི་འདི། ཡིད་ཆེས་དེ་ད་སོ་སོ་ལོ་རིམ་ལྔ་ཐོན་ར། ཡིད་ཆེས་དོ་མ་ནི་མང་དེ་ད། ནི་འོ་དེ་རིང་ཡིད་ཆེས་དེ། དེ་རིང་ཐ་མ་འགྲོ་ཚོར་མི་འདུག་ཡང་། ཚང་མ་འགྲོ་ཚོར་གི་མི་འདུག་ཐ་མ་རེད་ད་ད་འོ་འདི་ལ་ན་མ་རེད། རེད་ད། ཚོར་གི་མི་འདུག་ཡང་ཧ་མ། ཚོར་གི་མི་འདུག་ཏང་ལོ་ད་ཡང་བྱང་ཁོག་ཡོད་དུས་རྒྱག་དེ་ཡིན་ཡ། བྱང་ཁོག་ཡོད་དུས་ཚད་ད་ཚ་ས་རེད་དུས་གང་ཚ་ཡ། ཨ་མ་ནི་རྒྱ་ཚར་ད་ལ་ངས་རྒྱ་རྒྱ་སོང་བ་རེད་ཟེར། དེ་ཚང་མ་རྒྱ་ད་རྒྱ་ཚར་ར་ཡིན་ནི་ཡ། ད་མི་གང་རྒྱ་ཡོང་མ་ར་ཨ་ང་ཚོ་དེ་ན་མི་གང་རྒྱ་དེ་རེད། འདི་ལོ་ཅིག་ང་ཅིག་ད་ཁ་ལ་བེ་རོ། ཐ་མ་དེ་བྱམས་པ་ལ་རེད་ད་བྱམས་པ་ནི་བདུན་ཕྲག་ག་ཚོད་རེད་བདུན་ཕྲག་གཉིས་བདུན་ཕྲག་གསུམ་འགྲོ་མཉམ་དེ་ར། སྐྱོ་ཞིང་ཟེར། བྱམས་པ་བྱམས་པ་ངོ་ཚ་འདི་བྱམས་པ་སྐྱོ་ཞིང་ཟེར་ང་ཡིན་པས་མེད། སྐྱོ་པོ་བྱུང་ཟེར། བྱང་ཁོག་ཡོད་དུས་ལ་མི་ད་ལོ། ཚིག་དེ་བྱང་ཁོག་ཡོད་དུས་ལ་ནི་དེ་བྱང་ཁོག་འདྲ་ང་ཚོ་སྙིང་གློ་མཆིན་པ་འགྲོ་ར་དོན་དང་སྣོད་དེ་ཚོ་གོང་བ་གོང་དུ་འོང་འདི་ཚང་མ་ལ་རེད་ཚར་ར་བ་བ་ནི་ལ་བྱམས་པ་སྐྱོ་ཅིག་སྙིང་ཁོག་དང་། སྙིང་གྲུ་བཞི་རེད་ཁྱོད་སྙིང་ཟུར་གསུམ་རེད་བསམ་གི། ང་ཚོ་ཅིག་རེས་གཟའ་ལྷག་པ་ཅིག་ཉིན་གུང་ཞལ་ལག་ག་ལ་ན་འབྲས་དཀར་པོ་བྱས་ནི་ར་ཇ་མ་ཞོ་ནི་འབྲས་དང་ཏིང་མོ་ཁ་ས་ས་རེད་ཞོགས་པ་ཅིག་ཞོ་ཡོད་དང་ནི་འདི་ལ་སུར་པན་འདི་ལ་སུར་པན་ལྗང་གུ་རུ་ཡོད་རེད། ངང་ལག་ཡང་ཡོད་རེད་འདི་དང་ནི་ང་ཞོ་བཏུང་གི་མེད་ག་ལ་ན་ཞོ་བཏུང་ན་ཡང་གཉིད་ཁུག་ད་ཡང་ནི་ང་ཚོ་རྒྱུད་ན་ག་ལ་ན་གཉིད་ཡེར་འོ་མ་ཞོ་ཡང་ཤོག་བུ་བཏུང་ཡོད་ར་ང་ཞོ་བཏུང་མེད། ང་དེ་འབྲས་དང་ར་ཇ་མ་ཟེར་སུར་པན་ལྗང་གུ་དེ་དཔེ་ཞིམ་པོ་རེད་དཔེ་ཞིམ་པོ། འབྲས་དང་ར་ཇ་མ་ཟེར་ཡིན། འབྲས་དང་ར་ཇ་མ་ཡོད་ཞིམ་པོ་རེད་ཞིམ་པོ། ང་ཅི་ཉིན་གུང་ཁ་ལག་ཚང་མ་ནས་དགའ་ཤོས་འོན་ཏེ་སྔོན་མ་སྔོན་མ་ནས་ང་ཚོ་རེས་གཟའ་མིག་དམར་ལ་ཅོ་མིན་སྟེར་བ་དེ་དུས་ང་ཅོ་མིན་དགའ་ཤོས་པ། ད་ལྟ་འབྲས་དང་ར་ཇ་མ་དགའ་ཤོས་ཡིན། སྔོན་མ་བག་ཚ་མ་དགོས་ཡོད་སྟེར་གོ་ར་ད་བག་ཚ་མ་དགོས་ཡོད་མ་རེད་འབྲས་དང་ར་ཇ་མ། ཞིམ་པོ་ཡོད་མ་རེད་ལ་ངས་འདི་ག་འདྲས་ཟེར་དུས་སྟོན་ག་སྟོན་ག་བཟང་མོ་འདི། ཐུགས་རྗེ་ཞུ་གི་རེད། ཁྱེད་རང་ཚོ་ད་འོ་འདི་ཐུགས་ལ་མ་ལེན་རོགས་གནང་ཞུ་ཡ་ཡིན། ཚང་མ་ཁྱེད་ཀྱི་ཁ་ལག་ག་ཤོད་ག་ཚོད། ས་ལག་པ། ང་ཡི་ཞིམ་པོ་རེད། ད་ང་དུག་ལོག་ཡོང་ཚང་མ་ཤེས་ཡ་ཆུ་གསུམ་པ་ཟིན་ཤག་ནམ་རྒྱུན་ན་ཡང་ང་ཚོ་རེས་གཟའ་ལྷག་པ་ཁ་སང་ཉིན་དེ་ན་ཚེས་ག་ཚོད་ཟིན་པ་དེ་ན་ཕྱི་ཟླ་ལྔ་པའི་ཚེས་8་ཟིན་པ་ཅིག་ང་ཚོ་ཡ་དེ་རྟག་པར་ད་ཞལ་འདོན་སྐྱོར་དགོས་ར་ཉིན་མོ་དེ་ཚོད་ཞུ་བ་ལ་ཨ་ནི་ད་དེ་རྗེས་ལ་ཞལ་འདོན་དེ་ཚར་ཚང་མ་བྱས་ར། ད་དེ་རིང་ང་ཚོ་རེས་གཟའ་ལྷག་པ་ལ་ཨ་ནི་གཙང་མ་བཟོ་ཡ་ང་ཚོ་ཆུ་གསུམ་པ་ལ་ཡ་ད་ཆུ་གསུམ་པ་ཟིན་འགྲོ་དེ་ཡ་ཨང་གཙང་མ་བཟོ་ཡ་ལ་ཤ་མོ་དེ་ག་ཚང་མ་བྱ་ང་ཚོ་སྡེ་ཚན་དེ་ཚོ་བགོ་བཤའ་རྒྱག་ཡ་ཨ་ནི་ང་ནི་ང་སྡེ་ཚན་གསུམ་པ་ར་ང་ཚོ་དེ་རིང་འདིར་ལམ་ཁ་ཚང་མ་གཙང་མ་བཟོ་ཤག་ཨ་ནི་ལམ་ཁ་རྩྭ་ཉལ་ཁོ་ཚང་མ་བྱས་ད་དེ་ཚོ་ད་སྟོན་ནས་ཞུ་ཞུ་འགྲོ་ག་ཡོད་འགྲོ་བསམ་གྱི་མི་འདུག་ར་ཨ་ནི་ལགས་སོ་ཨ་ནི་ང་ཚོ་མཐོ་སློབ་པ་ཚོའི་དགེ་རྒན་སློབ་ཕྲུག་ཚང་མ་མཉམ་གཙང་མ་བཟོ་འགྲོ་ཡ་རེད། ཨ་ནི་གཙང་མ་བཟོས་རྗེས་ལ་ཨ་ནི་ཚང་མ་ཐུག་གོ་ཡ་ཡ། ཨ་མ་ལགས་བྱོན་པ་ལ། ལགས་བྱོན་པ། ཨར་གི། ས་ཚོ་ཕ་ཕར་གཙང་མ་བཟོས་རེད་དེ་དང་ཕ་ཕར་ནི་ཤ་དེ་བ་དེ་ས་དེ། ང་ལ་འོ་མ་འོར་ཆགས་དེ་དང་། དེ། ད་འདི་ག་ལ་བར་ལ་ན། ཨ་ག་རུ་གི་མི་འགྱུར་བའི་རྟགས་འོ་དེར། གོ་ཚུགས་སོང་། ངས་འཛིན་གྲྭ་ན་ལ་ས་ངོ་མ་ལ་ཡིན་བསམ་སོང་། འོ་ཆེ་ར་དེ། ཨ་གར་སྡོང་པོ་ལ་འདི། ཨ་འདྲེ་ཞིག་ང་། དེ། ཨ་ན་རྒྱ་ལ། ཨ་མོ། Finally, finally རུ་མ་ནི་ཚ་སོ་ད་འདི་དེ་ནི་ནང་དུ། ཨ་མ་ཙག་གོ་ཡོད་ཅི་ཡ་དེ་ལ་ལག་པ་མ་ཨིན་འགྲོ་ཆགས། ཆུ་གང་ཡོད་ས་དེ། ཚ་སོ་ད་གཟུགས་པོ་དུས་གཙང་མ་ཕྱིན་ཏེ། ཚ་རེད་ལས་ཨ་ནི་གདོང་འགྲེམས་འདི་རྒྱབ། ད་རང་རེད། ཨ་ཡོ་ང་ད་རང་གདོང་འགྲེམས་འདི་རྒྱབ་མ་ཡ། སྐར་མ་13་སུ་འགོར་ས་ཡིན་ཤེས། ཧ་མ་སྟ་ཁ་ཤས་ཁ་ཤས་ཨེམ་བྱེད་དུས་ཡ། སྐྱོ་ར་ཡ་ད་ད་ལ་ཡ་ང་འདི་སྐོར་གྱི་ཀི་མ་སོང་བ་སྒོར་གཞས་ཀྱི་གཞས་པར་ས་ཡ། ཨ་མ་ཀླད་པ་འཁྱམ་འགྲོ་ཅིང་འོང་དུ་བྱས་ཅིང་ཀླད་པ་འཁྱམ་འགྲོ་ད་མ་སོང་ད་འཁྱམ་ལ་ན་ད་ཡང་ཨ་འདྲ་བསམ་བློ་གཞན་པ་རུ་བྲལ་འགྲོ་ཡ། ད་འདི་ཁ་ལ་ད་ཨིན་ཇི་ནང་ཞུ་ན་ཌིས་ཊེག་བྱས་ད་ཡང་འོང་འགྲོ་ཆ་ར་ཅོག་ད་ཆོབ་འགྲོ་རེ་ཞིག་ང་རང་སྨྱོ་མ་འགྲོ། ད་ཡང་ད་སྦྱོང་བརྡར་གཉིས་ཤིག་ཏུ་ཕྱིན་ཡ། ད་ནམ་རྒྱུན་ད་སྒོར་གཞས་འཁྲབ་པ་འགྲོ། ད་དེ་རིང་ད་སྒོར་གཞས་འཁྲབ་པ་འགྲོ་ཡ་མེད་ནི། ག་རེ་གཟུགས་པོ་བཀྲུས་ཚང་མ་བྱས་ཙང་ཡང་ཆར་པ་ཆར་འགྲོ་ཕྱིར་ཡོད་དཀའ་ལས་འདུག་ཡ། ཨ་འགྲོ་རེད། ད་ད་ང་ཁ་ལག་ཟས་པ་ངའི་རོགས་པ་དེ་ངའི་ཆུ་ལོག་འགྲོ་ས་ནི་མོ་ཁ་ལག་ཁྱེར་མེད་ཤག་ང་ཁ་ལག་ཟས་ཨ་ཅེ་ཡིན། ཨ་ཅེ་ཤ་ན་སྒོར་གཞས་འཁྲབ་པ་འགྲོ་ཡ། ད་འཁྲབ་པ་འགྲོ་ཡ་མི་འགྲོ་ལ་ར་ཡང་འགྲོ་ཡ་ཅོ། ཨ་ད་ཡི་དེ་བྱས་ལ་སུ། རེད་ཤག་ད་ང་ཁྱེད་ཚོ་ལ་ཁ་ལག་ག་ག་ཟས་འདུག་སྟོན་དགོས་བསམ་ས། ཁ་ལག་སྟོན་ཡང་དྲན་པ་བརྗེད། ཁ་ལག་ཟ་ཚང་མ་བྱས་ཤག་དང་པོ་དེ་ལ་རོལ་ཁྱེར་སླེབས་ཤག་ངའི་རོགས་པ་རོལ་ཁྱེར་སླེབས་ཤག་ཨ་ནི་གཞན་པ་ག་རེ་སླེབས་ཤག་ལབ་ན་ཏིས་ལ་རོལ་ཁྱེར་སླེབས་ཤག་ཨ་ནི་པེ་རི་པེ་རི་ཕ་རའི་ཁྱེར་སླེབས་ཤག་ང་རང་ཆུ་ཚོད་ཅིག་སྐྱོ་བ་སྒྲོན་པ་དེ་གི་བ་ལ་ཨ་ནི་ཆུ་ཚོད་མཉམ་ཟ་དུས་དེ་ད། ཨ་ནི་རོགས་པ་ཚང་མ་ག་ཉོ་གི་ལབ་ན་ང་ཚོ་འདི་འགྲམ་ལ་ཏཱཇ་ཀེ་ཧྥེ་ལབ་ཤོར་ཡ། ང་ཚོ་མཐོ་སློབ་འགྲམ་ལ་ད་འོ་འདི་ད་ཨ་འགྲོ་ད་ཟ་ས་ཡོད་ན་མེད་ན་རུ་ཨ་ནི་གོང་ཡག་པོ་མཐོ་སློབ་པུ་ད་སོ་སོ་གོང་དེ་བཅད་ཐོན་ཡོད་འགྲོ་ཡ། ཨ་འགྲོ་ཨ་ནི་ཡག་པོ་ཡོད་རེད། ཆུ་མངར་མོ་ཡོད་རེད། ཨ་ནི་ནམ་རྒྱུན་ཅིག་སྟབས་བདེ་ཟས་ཡོད་ར། ད་དཔེ་བཤད་ན་རོལ་འགྲོ་དང་བར་གར་དང་སེན་ཝིཆ་དང་འོ་ཚང་མ་ཡོད་རེད། ཨ་ནི་པེ་རི་པེ་རི་ཕ་རའི་དང་ཚང་མ་ཡོད་རེད། ཨ་ནི་འོ་འདི་ཡོད་ཞིམ་པོ་རེད། འོ་འདི་ཁྱེར་ནས་བཞག་དེ་ད་ང་ཟས་ཡིན། དང་པོ་ཁ་རེ་ཁ་ཅིག་ད་ཟ་ཟ་ཡོད་ད་འོ་ཅིག་ཟ་འོ་ར། འོ་ཞིམ་པོ་འདུག་ང་ར། ངོ་མ་ང་ངོ་མ་ངོ་མ་ན་ང་ཁོང་ཚོ་ཅིག་སེན་ཝིཆ་དེ་ཡོད་དགོས་ཡོད། ཀོན་ཅིས་སེན་ཝིཆ་ཡོད་དགོས་ཡོད་ཡ། ང་མ་སེན་ཀི་མ་ང་ཟ་དེ་ན་ང་ཚོ་ཉོ་གི་ད། ད་དེ་རྗེས་ལ་ང་རོལ་དགོས་ས་ས། རོལ་ཞིམ་པོ་འདུག་ལ་སོ། གཞན་པ་ཚོ་ནི་བ་ལ་སྒོར་གཞས་འཁྲབ་རེད་ཤག་ང་ར་ཟ་འདོད་ལ་སོ། ཨ་མ་ང་ད་ལྟ་རང་ཡ། དེ་པགས་པ་བི་རུ་རུ་ཞིག་ཏུ་ར། ངའི་པགས་པ་དེ་ཞིག་པི་ཡ་ཆེན་པ། ཨ་མ་ཨིན་དུ་ཚོ་དུ་ར་མིག་ཆུ་བར་ཁང་སོས་ཆོ། ལག་པ་དེ་གང་གི་བིར་དེ་ཤ། ཨ་འགྲོ་རེད་ད་ང་སི་ཏ་གི་ཁ་རེ་ཁོ་ཚོ་སྒོར་གཞས་འཁྲབ་དེ་ད་ཡ་ཨ་ནི་ལྟ་ཞིག་བྱེད་ར། ཨ་འདི་རྗེས་ལ་ཡར་ལས་ཨ་ནི་སྡོང་དུམ་སྐྱོར་འགྲོ་ཚང་མ་བྱེད་ཡ། ད་ཨ་འགྲོ་རེད་ཤ་ཨ་ནི་འདི་ལ་ད་ཞུ་ཞུ་འགྲོ་ཁ་བྱས་འགྲོ་མི་འདུག་ཡ། ད་ང་ར་འཚོ་བ་དེ་ཞིག་ཤོར་ར། ད་མེ་ཅང་ལས་ནི་ད་ལོ་ལྔ་ད་ལོ་དྲུག་འགྲོ་འགྲོ་རེད་ཡ། ད་ལོ་དྲུག་འགྲོ་གཅིག་པ་འགྲོ་རེད། ང་ཚོ་2019་ལ་ཟླ་བ་དྲུག་ག་ཅིག་ཨ་འགྲོ་གཅིག་ཡོད་རེད་ཡ། ལས་རིམ་འགྲོ་བྱེད་རུང་འདི་བྱས། ཨ་འདི་རྗེས་ལ་ད་2021 12 13 14། ད་24་ལ་ལོ་ལྔ་ད་ཚང་འགྲོ་ར། ད་ལོ་ལྔ་དེ་ད་ང་ཚོ་འཛིན་གྲྭ་ལམ་ཆ་ན་ད་ཚང་འགྲོ། ད་སོ་སོ་ཡི་གེ་སྦྱང་བསྡད་ར་ཡ། ད་འོན་ཏེ་ད་ལོ་ལྔ་ན་ཡོད་མང་པོ་ཆགས་ཡ། མང་པོ་བྱུང་སོང་འདུག་ཨ། མང་པོ་བྱུང་ས། ཨ་ནི་མི་ཚེ་ནང་ལ་ནི་ད་བསླབ་བྱ་ཡོད་མང་པོ་རག་སོང་། ཨ་ནི་ཤེས་ཡ་མང་པོ་ཤེས་ཤག་ཨ་ནི་གཅིག་ཡང་མི་ཚེ་ནང་ལ་ནི་ད་དངོས་གནས་ར་སོ་སོ་སེམས་པ་གཏིང་ནས་ཡི་གེ་སྦྱང་ང་འགྲོ་དང་འགྲོ་ཡོད་ར། འོ་འདི་ཚོ་ལས་འགྲོ་དང་ད་དངོས་གནས་ར་ད་ཡག་ཆ་པོ་མང་ཤེས་ས། ཨ་ནི་འཛིན་གྲྭ་ལ་ཡི་སྐྱིད་པོ་བྱུང་སོང་། ཨ་ནི་དགེ་རྒན་འདི་ཚོ་འགྲམ་ནས་མང་པོ་ཤེས་ས། ཨ་ནི་རྒན་ལགས་ཚང་མ་ཡོད་བཀའ་དྲིན་ཆེན་པོ། རྒན་ལགས་ཚང་མ་ཡོད་ཡག་པོ་ལབ་ཤེས་ར། ཨ་ནི་རྒན་ལགས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་ག་དྲན་ས་རེད་ན་ཨ་ནི་འཛིན་གྲྭ་ལ་ང་ཚོ་བར་གསེང་ང་རྔན་པ་ཟ་འོ་རེད་ཡ། ཨ་ནི་འཛིན་གྲྭ་རྔན་པ་ཁྱེར་ནས་འགྲོ། རྔན་པ་ཟ་སྐད་ཆ་བཤད་བྱས་འགྲོ་དང་ཨ་ནི་ཡིག་ཚད་ལེ་ལོ་ཡོད་དུས་ཨ་ནི་ངག་ཐོག་བརྗོད་མཁན་ཚོ་ཕར་ཚུར་ངག་ཐོག་རྒྱུགས་སྤྲད་འགྲོ་དང་ཨ་ནི་གཅིག་ཡོད་ར། ད་ཕར་ཚུར་ད་གཅིག་ཡིག་ཚད་ལེ་ལོ་ཡོད་དུས་ད་མི་ཚང་སྤུ་གུ་དེ་ཚོ་ད་སྙིང་རྗེ་མདོག་པུ་ར་བརླག་ཡོད་རེད་ཡ། སྐམ་ཐོར་ཆ་ནག་ཐོར་འགྲོ་ཆ་ར། ཡར་ལངས་ད་ཡི་ངག་ཐོག་བརྗོད་ག་འགྲོ་འགྲོ་ཆ་རླུང་ཕོག་འགྲོ་ཆ་ཨ་འདྲ་བྱེད་ད། ད་འོ་ཚང་མ་དྲན་ས་རེད། ད་འོ་འགྲོ་རེད་ཤག་ཨ་ནི་ད་འོ་ཡང་འོ་ར་སྐྱིད་པོ་འགྲོ་བྱུང་ས། ད་མི་ཚང་མི་ཚེ་དེ་ཡ། ད་འོ་འགྲོ་རེད་ཤག་ད་མདོར་བསྡུས་ན་ད་ང་ཁྱོད་ཀྱི་ཚོར་ཤུགས་ཆེན་པོ་འདི་ར། ད་ང་རང་ད་ཐོན་སྐོར་ལ་ནས་ཡ་ང་ཡིད་རུ་ཕྱིན་ཐོན་སྐོར་ཤི་ན། དང་པོ་ད་ང་རང་ཨེ་འགྲོ་བསམ་གྱི། ད་ཁ་སང་ད་ཉེ་ཆར་རང་འཛིན་གྲྭ་12་ཐོན་ཚར་ཟིན་འགྲོ་བསམ་གྱི། ད་སྨན་རྩིས་ཁང་ལོ་ལྔ་ཐོན་ནི་མཇུག་མ་ལོ་ཨིན་ཊརན་ཤིབ་བྱས། ཨ་འདི་རྗེས་ལ་ད་སྨན་པ་ད་ཁ་ལོ་ད་ཨེམ་ཆི་ཅིག་ཆགས་ཚར་ཤག་དངོས་གནས་ར་ད་ཡིད་མ་ཆེས་འགྲོ་རེད་ཤག་ཡིན་པ་ནི་ད་ཡིད་མ་ཆེས་རང་ཆེས་རེད་མ་རེད། ཨ་འགྲོ་རེད་ཤག་ཨ་ནི་ལགས་སོ། ད་ཨ་ནི་ང་བརྙན་ཐུང་འདི་ད་རང་ཙམ་བྱས་ར། ང་རང་ད་ག་རེ་སྡོང་ཕྲུམ་འདི་ཤུ་གུ་སྒང་ལ་ཅིག་རྒྱག་ཨ་ནི་རྗེས་མ་ཨ་ནི་ཁོང་ཚང་མ་ཚར་ར། ཨ་ནི་ངས་ང་ལ་དེ་པཱས་བཏང་རོགས་བྱ་ལེན་ར། འོ་འདི་ཅང་ང་རང་འོ་འདི་ལེན་སྡོང་ཕྲུམ་ཅིག་རྒྱག་ཨ་ནི་ངས་ཡིན། ཨ་འགྲོ་རེད། ཨ་ནི་ལགས་སོ། ཨ་ནི་ཚང་མ་ལོ། གཞུག་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་གལ་སྲིད་ཁྱེད་རང་བརྙན་ཐུང་འདི་ད་སྤྲོ་བོ་བྱུང་དགའ་བོ་བྱུང་ཨ་འགྲོ་ཤག་ན་ཨ་ནི་ག་རེ་ལབ་ན་ཨ་ནི་མཉམ་ཞུགས་བྱས་དང་ཚོགས་ཞུགས་བྱས་ཨ་ནི་མཆན་བཀོད་དགའ་རྟགས་སྤྲད་ཚང་མ་ཨ་ནི་དྲན་པ་མ་བརྗེད་ལབ་ཡིན། ཨ་ནི་ལགས་སོ། ཚང་མ་ལོ་གཞུག་མའི་བརྙན་ཐུང་ནང་མཇལ་ཡོང་།